ལགས་སོ། ད་དེ་རིང་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་རིང་བཀའ་མོལ་ཚིག་ཁ་ཤས་ཅིག་ད་སོ་སོ་གི་བསམ་ཚུལ་ཟེར་ན་འདྲ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གི་དགོངས་ཚུལ་ཅིག་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེའི་ཐོག་ནས་སོ་སོ་རང་ཉིད་ཀྱི་བསམ་ཚུལ་ཞུ་དགོས་བསམ་དྲན་སོང་། ད་ད་ལྟ་བོད་པའི་གི་རྒྱལ་དར་སྐོར་ལ་ཅིག་སྐད་ཆ་འདྲ་དྲིས་དུས་བོད་པའི་རྒྱལ་དར་སྐོར་དེ་སྤྱིར་བཏང་དངོས་གནས་བྱས་པ་ཡིན་ན། བོད་པའི་ས་ཁྲ་དང་བོད་པའི་རྒྱལ་དར་ཟེར་གྱི་རེད། བོད་པའི་རྒྱལ་དར་དེ་ད་ལྟ་སྔོན་མ་ཡིན་ན་ཅིག་ད་བཟོ་བཅོས་གཏོང་ཡག་གི་ཐོག་ལ་ཅིག་སྔོན་མ་གྲོས་འཆར་ཅིག་འཁྱེར་སླེབས་རེད། དེ་དུས་འཁྱེར་བའི་སྐབས་སུ་ལ་ག་རེ་ཟེར་ན་ད་རྣམ་པ་ལྷན་རྒྱས་ཚང་མ་གི་དགོངས་ཚུལ་དང་བསམ་ཚུལ་ཚང་མ་ད་སྔོན་མ་ནས་མང་པོ་བཤད་ཡོད་རེད་བ། བཤད་དེ་ག་རེ་ཟེར་ན་ད་འཛམ་གླིང་སྤྱི་དང་མཐུན་པའི་གི་རྒྱལ་དར་དང་ང་ཚོ་བོད་པའི་གི་རྒྱལ་དར་དེར་ཐུན་མོང་མ་ཡིན་པ་ཅིག་ད་ག་རེ་ཟེར་ན་ཅིག་སྤུ་གུ་འདྲ་བོ་ཆ་བཞག་པ་ཡིན་ན་སྤུ་གུ་འཛིན་གྲྭ་ལྔ་པ་ནས་ཨ་ནི་རྒྱལ་དར་དེ་བྲིས་ཐུབ་པ་ཞིག་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་རེད་ད། འདི་བྲིས་ཐུབ་ཀྱི་མི་འདུག་རྒྱལ་དར་དེ་རྦད་དེ་ཁྱོན་ནས་དངོས་གནས་རེད། ལྷ་རིས་སྐད་གྲགས་ཆེན་པོ་ཅིག་ཡིན་པ་ཡིན་ན་བྲིས་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཡིན་ཙང་དཀའ་ངལ་འདི་ཡི་ཐོག་ཅིག་བསྒྱུར་བཅོས་བཏང་ཡིན་ལབ་ཀྱི་ཡོད་རེད་ད། ཡིན་ན་ག་ཚོད་མ་ཅིག་ཤེས་ཡོད་དེ་ད་ག་རེ་ཟེར་དགོས་རེད་ད། ཅིག་དམིགས་བསལ་གྱི་བསྒྱུར་བཅོས་གཏོང་ཡ་འདྲ་པོ་ཅིག་མཐོང་མ་སོང་། ཡིན་ན་ཡང་དེ་རྒྱལ་དར་དེ། ཡིན་ན་ད་དེ་འདྲ་ཅིག་གི་ཐོག་ལ་ཅིག་འགྱུར་ལྡོག་གཏོང་ཡ་གི་ཐོག་ལ་འཆར་གཞི་དང་འཆར་སྣང་དེ་འདྲ་མེད་པ་ཡིན་ན། དེ་དངོས་གནས་དྲང་གནས་བོད་པའི་རྒྱལ་དར་དེ་ནས་ཅིག་ག་རེ་ཟེར་དགོས་རེད་ད། བསྒྱུར་བཅོས་གཏོང་དགོས་རྒྱུ་མཚན་ག་རེ་ཡིན་ན། སོ་སོ་རང་ཉིད་ཡང་འདི་ཧ་གོ་མ་སོང་ཟེར་ཞུ་ཡ་ཡིན། ད་དོན་ཚན་གཉིས་པ་འདི་ལ་ད་ག་རེ་ཟེར་ན་ད་ལྟ་ཁ་སང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ཅིག་དྲི་བ་ཞིག་བཏང་སོང་། ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་བོད་རིགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཞེ་པོ་ཅིག་ལ་ཡ་དེ་བོད་པ་གི་ལ་རྒྱབ་སྐྱོར་བྱེད་མཁན་གྱི་ཅིག་འགྲོ་བ་མི་ཡིན་པའི་ཆ་ནས་ཅིག་མི་སྣ་གྲགས་ཅན་པ་མང་པོ་ཅིག་ལ་ཡ་དེ་ཨ་ནི་ཅིག་རྒྱལ་དར་སྒང་ལ་ས་ཡིག་བརྒྱབ་བྱས་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་ཕུལ་བཞག་སྤྲད་བཞག་ཡོད་རེད་བ། ད་འདི་ཚོ་རྩིས་མེད་འགྲོ་གི་རེད་དམ་མ་རེད་ཟེར་དྲི་བ་ཞིག་བཏང་སོང་། དེ་དྲི་བ་དེ་ལ་ལན་རྩ་བ་ནས་བརྒྱབ་མ་སོང་། ད་དེ་འདི་གནད་འགག་ཞེ་པོ་ཆགས་དགོས་རེད། ད་ཁ་ནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ཟེར་ན་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ལས་ཀ་བྱེད་རྒྱུ་ཚང་མ་སྤོ་རྒྱུ་རྐྱང་རྐྱང་མ་ལོག་བྱས་པ་ཡིན་ན། ད་དངོས་གནས་རྒྱལ་བ་སྐུ་ཕྲེང་14་པ་གིས་དངོས་གནས་རེད་ཅེས་མཛད་པ་དང་འཕྲིན་ལས་དེ་ཚོ་ཚང་མ་བྱས་བཞག་རྒྱུ་ཚང་མ་ག་བསྒྱུར་བཅོས་གཏོང་བསྒྱུར་བཅོས་གཏོང་མི་རེ་རེ་སླེབས་སོང་ན་བཟོ་བཅོས་གཏོང་ཨ་ནི་བསྒྱུར་བཅོས་གཏོང་དེ་འདྲ་བྱས་པ་ཡིན་ན་རྗེས་མ་མ་འོངས་པ་ག་རེ་ཆགས་ས་ད་དེ། ངས་རྣམ་པ་ཚོ་ལ་དེ་ལོ་རྒྱུས་ཤིག་སྔོན་མ་ང་ཚོ་ད་ལྟ་འདི་ནང་ལོགས་ལ་ད་ང་ཚོ་ཡོངས་རྒྱས་འབྲིང་བསྡུས་གསུམ་ཟེར་ན་ཅིག་བཀའ་འགྱུར་དང་བསྟན་འགྱུར་དུམ་བུ་108,216་ནི་ཅིག་ལབ་གི་ཡོད། ཡིན་ན་ད་ལྟ་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ག་རེ་ཡོངས་རྒྱས་འབྲིང་བསྡུས་གསུམ་དུ་དུམ་བུ་ལྔ་མ་ཞིག་ཡོད་མ་རེད། དུམ་བུ་ལྔ་དྲུག་ཅིག་ཡོད་མ་རེད། ང་ཚོ་དུམ་བུ་12་དང་ད་དུམ་བུ་16་དེ་འདྲ་ཡོད་རེད་ད། ད་མདོ་སྡེ་དང་རྒྱས་བཤད་ཡིན་ཟེར་ཞེ་པོ་བཤད་བཞག་ཡི་ཐེག་པ་ཆེན་པོ་ཡིན་ཟེར་གོ་རེད་དེ། ཡིན་ན་ཡང་ད་ང་ཚོ་སྤྱིར་བཏང་ཐེག་ཆེན་བཀའ་དྲུག་ཡོད་མེད་ཀྱི་ཐོག་ལ་ད་བགྲོ་གླེང་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་ཨ་ངོ་མ། ཡིན་ན་ཡང་ད་ག་རེ་ཟེར་ན་སངས་རྒྱས་བཀའ་ཡིན་ཟེར་ན་བཀའ་ཡིན། ཐེག་ཆེན་གྱི་བཀའ་ཡིན་ཟེར་ན་མིན་ཟེར་ཡ་གི་ཐོག་ལ་དེ་ད་བརྒྱ་ཆ་100་བྱས་པ་ན་བརྒྱ་ཆ་90་གི་སངས་རྒྱས་བཀའ་ཡིན་ཟེར་ན་བཀའ་ཡིན་པ་ཁས་ལེན་མ་གཏོགས་ཐེག་ཆེན་གྱི་བཀའ་ཡིན་པ་ཁས་ལེན་མཁན་ཅིག་ཡོད་མ་རེད། འོ་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ད། ད་ང་ཚོ་གི་ད་ལྟ་རྒྱལ་དར་དེ་ལ་དེ་འདྲ་འདྲ་པོ་ཆགས་བསྡད་ད། ད་ཅིག་རྒྱལ་བ་སྐུ་ཕྲེང་14་པ་གི་ཐོག་ནས་ད་དེ་ད་ལྟ་ནི་ང་ཚོ་དེ་དེ་འདྲ་བཟོ་འཇོག་རོགས་ཀྱི་རེད་ད། ད་ཡིན་ཡང་དེ་སྤྱིར་བཏང་དངོས་གནས་རེད། བོད་པའི་རྒྱལ་དར་ས་སྔོན་མ་ནས་བྱུང་ཡོད་དོ། ད་ད་ལྟ་འདི་ལ་ཡང་བཟོ་བཅོས་གཏོང་ཚར་དོ། ད་14་པ་སྐབས་སུ་ལ་བཟོ་བཅོས་གཏོང་ཚར་དོ། ད་དེ་ཡིན་ཟེར་ན་གུང་ཁྲན་སྐུ་ཕྲེང་14་པ་དེ་གི་རྒྱལ་དར་བཟོ་བཅོས་རེད་ཟེར་ལབ་པ་ད་ཡང་ག་ཚོད་ཡང་ཡོང་རྒྱུ་ཡོང་། ད་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གྲོས་གཞི་གྲོས་འཆར་གྱི་ཐོག་ལ་ཡང་ཚོན་ཁྲ་དང་ཅིག་ཡིག་གཟུགས་ཚང་མ་ལྗིད་པོ་ལོག་ཚར་སོང་ད། འདིའི་ཐོག་ལ་ད་སོ་སོ་རང་ཉིད་ནང་ཆེ་གི་ད་ག་སོ་འདི་ཚོ་ཚང་མ་ཁྱད་མཚར་རུ་ཞིག་མཐོང་སོང་ཟེར་ཞུ་ཡ་ཡིན། ག་རེ་ཟེར་དང་པོ་དམིགས་ཡུལ་དང་རྒྱུ་མཚན་བརྗོད་རོགས། འདི་ཁྱེད་ལས་སོ་ད། རྒྱལ་དར་འདི་ཨ་ནི་སྤུ་གུ་ལ་ཆ་བཞག་པ་ནི་རྒྱལ་དར་འདི་རྦད་དེ་དངོས་གནས་ལྷ་རིས་སྐད་གྲགས་ཆེན་པོ་ཡིན་ན་ང་ཚོ་རྒྱལ་དར་འདི་བྲིས་དཀའ་ལས་ཁག་པོ་རེད་པོ་ཞུ་གི་རེད་ཤག་ཡིན་ན་འཛམ་བུ་གླིང་སྤྱིའི་ཆ་དང་མཐུན་པ་བྱས་པ་ཡིན་ན་འཛིན་གྲྭ་ལྔ་པ་ནས་བྲིས་ཐུབ་མཁན་ཅིག་དགོས་ཀྱི་རེད་ཟེར་ལ་དེ་བསྒྱུར་བཅོས་བཏང་གི་ཡིན་ཟེར་ལབ་དུས། ད་འདི་ཡིན་གྱི་རེད་ཟེར་དྲན་དུས་ད་ད་ལྟ་བར་ཅིག་བསྒྱུར་བཅོས་གཏོང་ཡ་ཟེར་མཁན་མི་འདུག་ཨ། དམིགས་བསལ་གྱི་མི་འདུག་ད་ཕྱུ་པ་གཅིག་བཏགས་དང་མ་བཏགས། ཨ་ནི་གཅིག་གཅིག་ཉི་མ་འདི་ལ་ཡ་ཅིག་འདམ་གཅིག་ཁ་ཁ་བཟོ་དང་མ་བཟོ། ཨ་དེ་ཆེ་ཆུང་བཟོ་དང་མ་བཟོ། ད་ཡི་གེ་དེ་ཡིག་གཟུགས་ར་གི་རྐང་པ་རིང་དང་ཐུང་དེ་འདྲ་འདྲ་བ་བཤད་བསྡད་དེ་གི་འདུག་ད་དེ་ཚོའི་གྲུ་ལ་རོགས་ད་དེ་ཚོ་ཚང་མ་དངོས་གནས་དྲང་གནས་བྱས་པ་ན། དམིགས་ཡུལ་དུ་རྒྱབ་ལྗོངས་ཡོད་པ་དང་རྒྱུ་མཚན་ཡོད་པ་དང་གནས་ལུགས་ཡོད་པ་ཞིག་མཐོང་མ་སོང་རོགས། དེ་ཚོའི་གྲུ་ལ་གཏོང་ཉེན་འདྲ་བ་མཐོང་སོང་། དོན་འགྲུབ་ཅི་ཡོད་ཞུ་ཡ་ཡིན། ད་ད་ལྟ་ག་ཚོད་གཏོང་ཕོད་ཀྱི་དྲི་བ་གི་ཐོག་ལ་ད་ལྟ་འདི་དྲི་བ་ཟེར་ན་ག་རེ་དགོས། ད་བསམ་ཚུལ་དེ་གོ་བོ་བློ་བཟང་ཕན་བདེ་གིས་སྐད་ཆ་ཡག་པོ་ཞེ་པོ་བཤད་སོང་དྲན་གྱི་འདུག་དེ་བདེན་པ་རེད་བསམ་དྲན་གྱི་འདུག་ད། སྤྱིར་བཏང་གནས་ཆུང་ཆོས་རྒྱལ་ཆེན་པོ་ཟེར་མཁན་དེ་རྩ་ཆེན་པོ་ཡིན་གྱི་རེད་ལ་གལ་ཆེན་པོ་རེད་ཡིན་གྱི་རེད། བོད་ས་ཆེན་ཡོངས་སུ་གྲགས་པའི་སྲུང་མ་དམར་ནག་རེད་ཟེར་ལབ་པ་ཡིན་ན་དེའང་འགྲིག་གི་ཡོད་མ་རེད་ད། ད་ཁོ་རང་གོང་ས་སྐུ་ཕྲེང་14་པ་ཆེན་པོའི་སྐབས་སུ་དེ་ལ་ད་ཁོ་རང་ ད་ཅིག་སྐུ་སྒེར་ཡིག་ཚང་གིས་གསུངས་པ་མ་གནང་རེད་ཟེར་ན་འགྲིག་གི་རེད། བོད་གངས་ཅན་ལྗོངས་ཀྱིས་གསུངས་པ་མ་གནང་ཡིན་ཟེར་དེ་རྩ་བ་ནས་འགྲིག་གི་མ། ལྷག་པར་དུ་ཡང་ད་སྔོན་མ་གི་དུས་ཚོད་ལ་ད་ཅིག་གནས་ཆུང་ཆོས་རྒྱལ་ཆེན་མོ་ལྷ་མང་པོ་གི་སྔ་རོལ་དུ་ད་དངོས་གནས་དེ་གོང་ས་སྐུ་ཕྲེང་14་པ་ཆེན་མོ་གིས་གསུངས་ཡོད་རེད་ད། གནས་ཆུང་ཆོས་རྒྱལ་ཆེན་མོ་ལྷ་བབས་པ་དང་མ་བབས་པ་གཉིས་བར་ལ་ཁྱད་པར་དེ་འདྲ་ཡོད་རེད། ག་རེ་ཟེར་ན་ཅིག་འདམ་གྱི་ཐོག་ལ་ནི་ཨ་ནི་སྡོང་པོ་དེ་འདྲ་ཅིག་བཏིང་བསྡད་ཡ་འདྲ་པོ་དང་ཨ་ནི་མགོ་ལ་ཡ་དེ་ཅིག་ཨ་ནི་ཅིག་ཞྭ་མོ་མར་ཕུད་དེ་རྟགས་དང་མཚན་མ་དེ་འདྲ་དེ་འདྲ་དེ་ཡོད་པ་ཡིན་ན་ཡང་ང་དེ་བོད་ནས་ཚུར་སླེབས་ནས་རྒྱ་གར་ཚུར་སླེབས་དེ་ཁྱོན་འདི་མཐོང་གི་མ་མྱོང་ལབ་འདུག་ད་ཁ་ཤས་ཟེར་དེ་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བཤད་པ་ན་འདི་ཉ་སྤྲུལ་ཟེར་མཁན་དེ་རེད་ཟེར་ལབ་འདུག་ད། ག་རེ་ཟེར་ན། ཆོས་སྐྱོང་ཟེར་ད་ཆོས་སྐྱོང་ཟེར་ད་ལྟ་དེ་གནས་ཆུང་ཆོས་རྒྱལ་ཆེན་པོ་ངོ་མ་དེ་དངོས་གནས་དྲང་གནས་སྔོན་མ་བོད་ལ་ནི་དམ་ལ་བཏགས་ཚར་རེད། བོད་ཡ་དེ་དམ་ལ་བཏགས་ཚར་རེད། ཡིན་ན་ད་ལྟ་བཞུགས་བསྡད་དེ་ཉ་སྤྲུལ་ཟེར་མཁན་ཉ་སྤྲུལ་བླ་མ་ག་རེ་ཟེར་ན་ཅིག་དེ་བོད་སྡེ་པ་གཞུང་གིས་ནི་སྐུ་གདུང་རྒྱབ་དེ་ཆུ་ནང་གཡུགས་བཞག་ནས་དེ་བྲག་ཕུག་ལ་ཁྱེར་ནས་ཀྱི་དེ་དེ་རེད་ཟེར་ལབ་འདུག་ད་དེ་ལོ་རྒྱུས་ཅིག་འདུག་ད་དེ་ལོ་རྒྱུས་དེ་གསལ་པོ་འདུག་ད། ཡིན་ནའང་ད་ལྟ་འདི་ནང་ཚེ་བཙན་བྱོལ་གཞུང་ནས་སླེབས་ནས་ནས་བཟུང་ནས་ལ་ད་ཁོ་རང་གི་ལྷ་བབས་ཀླུ་བབས་མང་པོ་བྱས་བཞག་འཇོག་གི་བརྒྱུད་རིམ་ཅིག་གི་ཐོག་ནས་མ་བཤད་པ་ཡིན་ན་ད་ཅིག་བོད་ལ་ཉི་མ་ཤར་ཡོད་དུས་ཤར་གི་རེད་ཟེར། ད་ལྷ་དམག་བྱེ་བ་མང་པོ་བཏང་བཞག་ཡོད། ད་དཔེ་ད་དངོས་གནས་དྲང་གནས་ཅིག་བོད་དེ་དཔེ་དེ་རང་བཙན་སང་ཉིན་གནངས་ཉིན་སོགས་ལ་རག་གི་ཡོད་པའི་ཚོད་རེ་བཤད་གི་རེད། ད་ཁྱོད་ཚོ་དེ་བར་བསྡད་དེ་ཉན་དུས་ས་ཆ་ཉོ་ཁང་པ་རྒྱབ་འདྲ་མ་འདྲ་མ་བྱེད་མ་གཏོགས་ད་སང་ཉིན་གནངས་ཉིན་ང་ཚོ་ལོག་རན་རེད་ད་ཟེར་ཅིག་བཤད་ཡོད་ཀྱི་བ་ད་དེ་ཚོ། ད་རེས་སང་ཉིན་དུས་ཚོད་དེ་ལ་ཁོ་རང་ལྷ་བབས་ཀླུ་བབས་བྱེད་ཡ་ད་བོད་ཆོལ་ཁ་གསུམ་གྱི་དོན་དག་ད་ཅིག་འདི་འདྲ་ཅིག་ད་ང་ཚོ་བོད་ད་དངོས་གནས་རེད་ས་ཁྱོན་ཡོངས་སུ་གྲགས་པའི་བཙན་བྱོལ་སྒྲིག་འཛུགས་ནང་ཡོད་པའི་ས་ཁྱོན་ཡོངས་སུ་གྲགས་པའི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ད་ཅིག་དོ་ཕོག་ག་འདྲ་འགྲོ་ཡོད་མེད་ཀྱི་ཐོག་ད་ཅིག་གཅིག་བྱས་ན་གཅིག་འཁོན་ཤག་གཉིས་བྱས་ན་གསུམ་བྱས་ཤག་གསུམ་བྱས་ན་ད་ཅིག་ལྷ་ལ་གནོད་ཤག་འདྲེ་ལ་གནོད་ཤག་ཀླུ་ལ་གནོད་ཤག་ཅིག་མང་པོ་བཤད་བཤད་དེ་གང་ཅི་མི་ཅི་བོད་པའི་སྤྱི་ཚོགས་དེ་དངོས་གནས་དྲང་གནས་ཅིག་ཨ་ན་ཐི་ཚེ་བི་ཚེ་ཆགས་ཡ་དེ། ད་ཕྱོགས་གཅིག་ལ་ཆ་བཞག་པ་ན་ད་ང་ཚོ་དཔེ་འདྲ་བ་ཆ་བཞག་པ་ན་ད་ཅིག་ཕ་མ་བུ་ཕྲུག་མ་བྱམས་པ་དང་དགེ་རྒན་དགེ་ཕྲུག་མ་བྱམས་བླ་མ་སློབ་མ་མ་བྱམས་བཟའ་ཟླ་བུ་ཕྲུག་མ་བྱམས་པ་ནང་མི་ཕན་ཚུན་མ་བྱམས་ཐ་ན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཡི་ཡོངས་འཛིན་རྣམ་པ་དེ་ཚོ་ལ་མཚན་ཉིད་བཟོ་ཡ་གི་དེ་འདྲ་ཆགས་མཐའ་མའི་མཐའ་མཇུག་དེ་ལ་ད་སྐུ་ཡོངས་འཛིན་རྣམ་པ་དེ་ཚོ་གི་སྡུག་དཀའ་ལས་ཚད་མེད་རྒྱབ་དང་ཉེས་སེལ་དོན་འགྲུབ་དཀའ་ལས་རྒྱབ་བྱས་ནས་འདི་ཚོ་ཚང་མ་ནག་སུབ་བཏང་ཡ་དང་། ལྷག་པར་དུ་ཡང་ཅིག་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་དངོས་གནས་དྲང་གནས་ཅིག་ད་ག་རེ་ཟེར་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་གི་དངོས་གནས་དྲང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་དགོངས་པ་ནང་བཞིན་ཚེ་ཁེ་ཁེ་ཁེ་སྡེ་པ་སླེབས་ཏེ་བཙན་བྱོལ་སྒྲིག་འཛུགས་སླེབས་ཏེ་ད་མདོ་ཁམས་ཆུ་བཞི་སྒང་དྲུག་དེ་དངོས་གནས་དྲང་གནས་ཅིག་ལྟ་ལོང་བདེན་ལོང་མེད་པ་བས་མི་ཚེ་ལོ་རྒྱུས་ནང་ལོགས་ལ་བས་ཕྱི་ནང་མ་ནག་ཉེས་པ་སོགས་ཀྱི་དེ་འདྲ་བྱེད་རོགས་ད། འདི་ཚོ་ཚང་མ་རྒྱབ་ལྗོངས་ག་འདྲ་ཡོད་མེད་གནས་ཚུལ་ག་འདྲ་ཡོད་བྱུང་རིམ་གྱི་ཐོག་ལ་ད་གསལ་པོ་ཤེས་དགོས་རྒྱུ་མཚན་ཟེར་མཁན་མི་འདུག་ད་ག་ཚོད་དངོས་གནས་དྲང་གནས་ག་རེ་ཟེར་ན་ད་ལྟ་འདི་ཧོ་ད་ང་ཚོ་དེ་དགེ་བཤེས་ལགས་ཀྱིས་གསུངས་སོང་ད། ང་ཚོ་དེ་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལགས་སྐད་ཆ་བཤད་པ་བདེན་པ་བདེན་རྐྱང་རེད་ཟེར། འདི་ལ་རྒྱབ་སྐྱོར་100%་ཐམ་པ་ཡོད། ང་འདྲ་པོ་ཆ་བཞག་པ་འདི་ཚོ་ལ་ཡིད་ཆེས་མེད་དེ་ལ་བློ་གཏད་མེད་ཅེས་ཡི་རང་དང་བསྔགས་བརྗོད་ག་གེ་མེད། ངས་ཡག་པོ་ཅིག་རེད་འདུག་བོད་སྤྱི་པ་ལ་ཕན་པ་དང་བོད་མི་རིགས་ལ་ཕན་པ་ཅིག་བོད་རྩ་དོན་ལ་ཕན་པ་ཅིག་ངས་དྲན་ཡང་མ་མྱོང་འདི་ལ། ཅིག་གོང་འདི་ནས་དངོས་གནས་རེད་འདི་ཚོ་ཚང་མ་ག་གེ་ཅིག་ད་ག་ཚོད་སྔོན་མ་ཉེ་ཆར་སྔོན་ལ་དངོས་གནས་རེད། ཨ་རི་དང་ཡོ་རོབ་དེ་པ་ལ། ད་གཉེན་སྐྱོང་གི་ཆ་རྐྱེན་རེད་ཅིག་ཅིག་ཅིག་རེད་ཟེར་གསུང་ཆོས་མ་ལོ་དེ་འདྲ་བྱེད་ཀྱི་འདུག་དངོས་གནས་རེད། འདི་བྱེད་དུས་དངོས་གནས་རེད་མ་དེ་སང་དྲན་གྱི་མི་འདུག་དངོས་གནས་རེད། དེ་ད་དེ་སྡུག་ཅག་རེད་སང་དྲན་གྱི་མི་འདུག་ད་ག་རེ་སང་འདི་པ་ཡོན་ལ་ང་ནང་འདི་པར་ཟ་རེ་ཟ་རེ་དུ་ཁྱེར་ཡོང་དུས་ངས་འདི་ཚོ་ཁྱེར་མ་ཡོང་ལབ་དགོས་ད། དྲི་མ་ཙམ་ཁྱེར་མ་ཡོང་ལབ་དགོས་ད། འདི་དངོས་གནས་རེད་ཅིག་ཆོལ་ཁ་གཅིག་དང་ཆོས་ལུགས་གཅིག་གི་ཞེན་ཁོག་ཡོད་པའི་ཆ་ནས་དེ་འདྲ་མ་རེད་དེ། དངོས་གནས་རེད། འདི་ཚོ་གི་རྒྱབ་ལྗོངས་དང་བརྒྱུད་རིམ་གྱི་ཐོག་ལ་ཡ་དེ་བོད་སྤྱི་པར་ཕན་ཐོགས་འདོད་མི་འདོད་གནོད་ཅི་འདོད། བོད་སྤྱི་པ་དེ་དངོས་གནས་རེད་ཅིག་སོ་སོ་རྒྱལ་ཁབ་མི་ལ་ཞོག་མིའི་ལུང་པ་ནས་འདས་ནས་དངོས་གནས་རེད་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་ཅིག་ནུས་པ་མཉམ་སྤུངས་དང་སྤྱི་སྙོམས་དྲང་བདེན་ཡག་པོ་ཅིག་ཡོང་འདོད་མི་འདོད་དེ་ང་ཚོ་ཚང་མ་མིག་མཐོང་ལག་ཟིན་རོགས་ད། ད་ལྟ་མིན་པ་ང་ཚོ་ཅིག་སྤྱི་ཚོགས་ནང་ལོགས་ལ་ཕུ་དཀྲུག་མདའ་དཀྲུག་ཆགས་བསྡད་དེ་ཕྱོགས་གཅིག་ལ་ད་ཨ་ནི། ལྷ་དང་བླ་མ་ལ་ཡིད་ཆེས་དང་དད་པའི་གི་སྟོབས་ཀྱིས་དེ་འདྲ་ཡོང་གི་རེད་ད། ཅིག་གཟུགས་ཅན་དང་གཟུགས་མེད་ཀྱི་གང་ཟག་དེ་ཚོ་ལ་ཅིག་ཡིད་ཆེས་བྱས་ནས་འདྲ་མ་རེད། དེ་ཚོ་གི་ཨ་ནི་ཅིག་ཡིན་ན་མ་ཡིན་ན་མ་ཤེས་པའི་གང་ཟག་དེ་ཚོ་ཚང་མ་ག་སྨྱོན་པ་ནང་བཞིན་འཁྲབ་བྱས་ཁ་ནས་གང་བྱུང་མང་བྱུང་བཤད་དེ་འདྲ་ཅིག་གི་ཐོག་ནས་སྤྱི་ཚོགས་དེ་བརྡབ་གསིག་ཆགས་ཀྱི་རེད་ད། ཨ་ནི་ཅིག་ལྷ་དང་བླ་མ་ཡིན་ན་དེ་ཚོ་ཁ་ལ་བལྟ་བྱས་དེ་ཚོ་ཁ་ལ་བལྟ་ནས་ཨ་ནི་སྤྱི་ཚོགས་དེ་ཕུ་དཀྲུག་མདའ་དཀྲུག་ཅིག་ད་ཅི་ཞིག་འགྱེལ་ས་བཏགས་ས་མེད་པ་དེ་འདྲ་ཆགས་ནས་མི་ཚེ་གི་ལོ་རྒྱུས་ནང་ནག་ཉེས་ཆུང་ཤོས་འདྲ་བོ་ཆགས་འགྲོ་གི་རེད་ད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་ཡིན་དུས་ད་ལྟ་ན་ང་ཚོ་ཅིག་ད་ཅིག་ངས་སྔོན་མ་ས་ཁྲ་གི་ཐོག་ལ་ངས་ཞུ་བ་ཡིན། ང་རི་བོ་ཧི་མ་ལ་བརྩིས་པའི་གི་ད་ལྟ་ན་མང་པོ་ཅིག་གི་ཐོག་ནས་ས་ཁྲ་གི་ཐོག་ལ་མ་དེ་ཅིག་རྒྱ་ཁྱོན་གི་ཐོག་ལ་བྱས་པ་ཡིན་ན་ག་འདྲ་བྱེད་ཡ་རེད། དཔེར་ན་ལ་དྭགས་འདྲ་པོ་དང་ཅིག་མོན་རྟ་དབང་འདྲ་པོ་དང་བོད་པའི་གི་རེད་ཟེར་ལབ་དགོས་རེད། མ་རེད་ལབ་དགོས་རེད། དེ་འདྲའི་གི་ཐོག་ལ་བརྙས་བཅོས་ཀྱི་ཐོག་ལ་ཕར་རྒྱ་གར་ལ་མི་གནོད། ཚུར་བོད་པ་ལ་མི་གནོད་ཅིག་སྐད་བཤད་དགོས་བྱས་ན་དཀའ་ལས་ཁག་པོ་ཡོད་རེད། ད་ལྟ་ས་ཁྲ་དང་ཅིག་རྒྱལ་དར་དེ་ཚོ་ལ་བསྒྱུར་བཅོས་དང་འདྲ་མི་འདྲ་མི་བྱེད་དགུ་བྱེད་བྱས་པ་ཡིན་ན། སྤྱི་ཚོགས་དེ་ག་འདྲ་ག་འདྲ་ཆགས་ཀྱི་ཡིན་མིན་ཧ་གོ་མ་རེད། ད་ལྟ་ང་ཚོ། བསྒྱུར་བཅོས་བཏང་ན་དངོས་གནས་སོ་སོ་རང་བཙན་ཡིན་པའི་རྒྱལ་ཁབ་ཅིག་གི་ཐོག་ནས་ཨ་ནི་དེ་ནས་གཞི་ནས་དངོས་གནས་དྲང་གནས་ཨ་ནི་རྒྱལ་དར་དུ་བསྒྱུར་བཅོས་གཏོང་དགོས་ན་འདྲ། ཨ་ནི་ཅིག་ད་དངོས་གནས་རེད། འདི་ཚོ་ཚང་མ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་རྒྱ་གཞུང་ག་རེ་གི་ཐོག་ལ་བསྒྱུར་བཅོས་ས་ཁྲ་བསྒྱུར་བཅོས་གཏོང་དགོས་ན་གཏོང་ཡ་ཡོད་རེད་ད། ད་ལྟ་ང་ཚོ་ག་གེ་མེད་ཨ། མིའི་ལུང་པ་དེ་འདྲ་བ་ད་ངན་སོང་ཡ་འདི་ནི་ཉེར་བ་ད། ད་ལྟ་བ་ལ་ཅིག་བྱེད་ནི་དགོས་འདུག་གང་ཞིག་འདི་རྒྱ་གཞུང་ག་རེ་ཡིན་མིན་ཧ་གོ་མེད་ད། དཔལ་ལྡན་བཀའ་ཤག་གཙོས་པའི་གི་བཀའ་བློན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚང་མ་གི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁ་སང་ཕྱི་དྲོ་ཡིན་ཟེར་དགོས་རེད། ཡིན་ནའི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གི་མ་བྱེད་སྒོའི་རྣམ་གཞག་བྱེད་བཞག་འཇོག་འདི་ཚོ་ཚང་མ་ལ་མ་ཅིག་སོ་སོ་རང་ཉིད་ཀྱི་ཆ་བཞག་པ་ཡིན་ན་རྩིས་མེད་རྡོག་རིལ་འདྲ་པོ་གཏོང་གི་འདུག་ཟེར་དྲན་གི་འདུག་ཕྱོགས་གཅིག་ལ་བྱས་པ་ན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་བོད་པའི་གི་རྒྱལ་དར་ཟེར་ཡ་དེ་རྩ་ཆེན་པོ་གལ་ཆེན་པོ་ཡིན་པ་དང་ཡིན་པའི་རྒྱ་གཞུང་འདི་ལ་བརྟེན་ནས་བོད་པའི་གི་དངོས་གནས་རྒྱལ་དར་དེ་དངོས་གནས་འཛམ་གླིང་གི་མི་སྣ་གྲགས་ཅན་པ་དེ་ཚོ་ལ་ཁྱབ་སྤེལ་བྱས་ཚར་རོགས་དང་ས་ཡི་ལྟ་བུ་བྱས་འདི་དངོས་གནས་རེད་ཞེ་པོ་ཞིག་ཡིན་ཟེར། ལྷག་པར་དུ་ཡང་ད་ལྟ་ང་ཚོ་སྲིད་སྐྱོང་གི་ཁྲི་འདི་ལ་ག་རེ་ཟེར་དཔེ་ཤིང་ཁྲི་ཟེར་རེད་མིང་ཅིག་བཏགས་ཡོད། དེ་ཚོ་ཚང་མ་མར་བཀོག་ཚར་ཡོད་ལབ་དགོས་རེད། ད་འདི་ཚོ་ཚང་མ་ག་ག་ཚོད་སྔོན་མ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ཟེར་འདི་ཚོ་ཚང་མ་ག་མར་བཀོག་གི་བོར་ཌི་གསར་པ་ཡར་རྒྱག་གི་ད་ལྟ་རྒྱག་མི་འདུག་དེ་ག་ཟེར་དངོས་གནས་ནས་ད་ལྟ་ལབ་ནི་གི་འདུག་ད་ཁྱབ་བསྒྲགས་དེ་འདྲ་བྱེད་འདུག་གི་འདུག་ད། བོད་གཞུང་སྨན་རྩིས་ཁང་དུ་འགྲོ་ཕན་སྨན་རྩིས་ཁང་གཅིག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 ་མར་བརྗོད་ནས་དངོས་གནས་དེ་པ་བཞག་ཡ་ད་ལྟ་ལ་དངོས་གནས་དེ་ག་རང་དངོས་གནས་བསམ་ཚུལ་དང་དགོངས་ཚུལ་དེ་པ་རང་དེའི་ཐོག་ནས་སླེབས་གི་འདུག་ད། དེའི་མིང་དེ་དངོས་གནས་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དངོས་གནས་རེད་ཅིག་བསམ་ཚུལ་དང་དགོངས་ཚུལ་གྱི་ཐོག་ཅིག་དངོས་གནས་རེད་ཅིག་ག་རེ་ཟེར་དགོས་རེད་ད་ཅིག་མང་མོས་དང་སྤྱི་མོས་ཀྱི་ཐག་གཅོད་བྱེད་ཤེས་ཀྱི་ག་གེ་མ་རེད་བ་ད། གང་ཟག་རེ་ཟུང་ཅིག་གིས་དགའ་མོས་དགའ་སྡུག་གི་ཐོག་ཅིག་ཐག་གཅོད་བྱེད་ཤེས་ཀྱི་ཡོད་རེད། ཨ་ནི་དཔེ་ཤིང་དེ་ཟེར་ཏེ་འདི་གང་ལ་ལ་སྲིད་སྐྱོང་གི་མིང་དེ་ཚང་མ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་གནང་བཞག་འདི་རེད། དེ་ཚོ་ཚང་མ་མར་བཀོག་ཚར་སོང་ད། བཤད་ཡ་དངོས་གནས་རེད་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ལབ་དགོས་རེད་ད། དེ་འདྲ་ཅིག་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ག་ད་སྐད་ཆ་མང་པོ་ཞིག་ར་བཤད་ཀྱི་མེད། སོ་སོ་གི་བསམ་ཚུལ་དང་དགོངས་ཚུལ་ལྟར་གྱི་དེ་འདྲ་འདྲ་པོ་ཞིག་མཐོང་སོང་ཟེར། ཡིན་ན་དེ་དུས་ཚོད་འཕྲོ་བརླག་གཏོང་མཁན་འདྲ་པོ་ཞིག་མཐོང་མ་གཏོགས་ཅིག་བོད་སྤྱི་པ་ལ་ཕན་པ་དང་བོད་མི་རིགས་སྤྱི་ལ་ཕན་པ་དང་བོད་པའི་རྩ་དོན་ལ་ཕན་པ་ཅིག་རེད་སོང་བསམ་དྲན་གྱི་མི་འདུག་ད། དུས་ཚོད་འཕྲོ་བརླག་གཏོང་མཁན་འདྲ་པོ་དེ་འགྲོ་སོང་འཕྲོ་བརླག་གཏོང་ཡག་འདྲ་པོ་དང་ཅིག་བོད་གཞུང་གི་ཅིག་དངོས་གནས་དྲང་གནས་ཅིག་ག་སྤྱི་འཐུས་ལྷན་ཚོགས་ཚོགས་རེད་ཟེར་ན་ཚོགས་རེད། ཡིན་ན་ཁོ་ཚོ་གིས་ད་ལས་ཀ་བྱེད་པ་ག་རེ་བྱས་རེད་ཟེར་ན་སེང་གེ་ལ་ཕྱུ་པ་བཏགས་རེད། ཉི་མ་ལ་དངོས་གནས་རེད་མདང་མོག་མོག་བྱེད་བཟོ་རེད། ཁོ་དེ་འདྲ་འདྲ་པོ་ཅིག་མཐོང་བ་མ་གཏོགས་ཅིག་རྒྱབ་ལྗོངས་ཡོད་པ་དང་རྒྱུ་མཚན་ཡོད་པ་ཅིག་གནས་ལུགས་ཡོད་པ་ཅིག་རྩ་བ་ནས་མཐོང་མ་སོང་ཟེར་ཞུ་ཡ་ཡིན། ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བསམ་ཚུལ་འདི་ཡིན།